ང་ཚོ་དེ་CPR awareness གི་དེ་ལ་ཌ་མི་སེཊ་འདི་རེད། ཌ་མི་སེཊ་གཅིག་བྱས། ཌ་མི་སེཊ་དེ་གཅིག་དེ་སེ་ཐྲོ་དེ་བྱས། ཨ་ནི་ང་ཚོ་CPR གི་ནར་སི་ལགས་རེད། ནར་སི་ལགས་གཅིག་ལབ་མཁན་གཅིག་བྱས། यदि हम देखेंगे तो एक हमारे यहाँ कुछ छोटा सा प्रॉब्लम हुआ था गेम के टाइम, उसको कार्डियोपल्मोनरी डिस्ट्रेस, यानी कि दिल का लौ का एक प्रॉब्लम आया था। तो इसी के लिए हमारे ज़िंदगी में हम लोग बहुत चीज़ सीखते हैं, जैसे सांस लेना बंद हो जाएगा, मुंह में कुछ खाया, गले में अटक जाए तो सांस लेना बंद। तो ऐसे बहुत सारी चीज़ होते हैं, जिस टाइम क्या होता है कि डॉक्टर्स टाइम पे नहीं होते हैं, आपके पास मिनट, 2 मिनट होता है, ज़्यादा से ज़्यादा 3 मिनट होता है। कर्मांगी सुमन क्यों, उस टाइम क्या करना चाहिए? अब बोलेगा कि भाई डॉक्टर को सब करना चाहिए, नर्स ला को करना चाहिए, डॉक्टर ला को करना चाहिए, हम को करना चाहिए, हम तो क्यों? ऐसा नहीं है। हम लोग कुछ सीखेंगे तो हम लोग भी कुछ कर सकते हैं। किसी का जान बचाएंगे तो वो सबसे बड़ा एक कर्मा है। तो इसी के लिए जो हमारे बीच में मैम, यहाँ के जो GNM nurse ma'am रिंचिन हैं, वो आपको टिबेटन भाषा में और सिखाएंगे। सॉरी, मुझे टिबेटन नहीं आता। ཨེ་ཝེར་ནེ་སི་ཅིག་སྤྲད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ར། ཨ་ནི་ད་རིང་ཁོང་ཚོ་ཊིམ་མཉམ་དུ་སླེབས་རེད་ར། ཨ་ནི་ད་CPR སྤྱི་བཏང་ད་CPR ལབ་ཡ་དེ་ང་ཚོ་ག་འདྲས་ཅིག་ལ་གོ་གི་ཡོད་མེད་དང་CPR ག་འདྲས་སྤྲད་དགོས་ཡོད་མེད་ཊེག་ནིག་ག་འདྲས་ཡིན་མིན་འདིའི་སྐོར་ལ་མར་ཅིག་ཞུ་ཡས་ར། དུས་ཚོད་ཐུང་ཐུང་མ་ཞིག་མེད་ར། ཨ་ནི་ཚང་མ་ཡག་པོ་བྱས་གསན་རོགས་བྱེད་ཟེར་ཞུ་ཡས་ར། CPR ལབ་ན་ང་ཚོ་སྤྱི་བཏང་ཀར་ཌི་ཡོ་པལ་མོ་ནེ་རི་རེ་སི་སི་ཊེ་ཤན་ལབ་ཀྱི་ར། སྤྱི་བཏང་ང་ཚོ་ད་ཨེ་མར་ཇེན་སི་འདི་འདྲ་ཐུག་དུས་ཙམ་པ་ལ་མི་གཅིག་གི་ནད་པ་གཅིག་གི་སྙིང་འགག་པ་སོགས་དབུགས་བཏང་མ་ཐུབ་ནས་ཡིད་བདེ་བ་སོགས་འདི་འདྲའི་སྐབས་ལ་ང་ཚོ་གི་ཁོ་ཚོ་གི་ལའིཕ་སེབ་བྱེད་ཡས་བྱེད་ར། སྲོག་སྐྱབས་ཐུབ་ཡས་ཀྱི་ཊེག་ནིག་བྱེད་ར། འདི་ལ་ང་ཚོ་གི་CPR ལབ་ནས་ཞུ་དགོས་ར། ཨ་ནི་ད་CPR སྤྲད་ཡས་ཀྱི་རྒྱུ་མཚན་དེ་ང་ཚོ་ཧར་ཊི་ཨེ་ཊེག་ཆགས་རྒྱུ་དང་ཨ་ནི་ཡང་ང་ཚོ་གཅིག་གི་དབུགས་འགག་བྱས་ནས་ར། གློ་བ་ལ་དབུགས་བཏང་མ་ཐུབ་ནས་དབུགས་འགག་ནས་རིག་རྒྱུ་དེ་འདྲ་ཡོད་ར། འདི་ཚོ་ལ་ང་ཚོ་CPR སྤྲད་དགོས་ར། ཅི་ལྟར་བྱས་ནས། གལ་སྲིད་ང་ཚོ་སྙིང་འགག་ལབ་ཡས་ཞུ་བ། སྙིང་རྩ་འགག་ལབ་ཡས་ད་ཁ་སང་ང་ཚོ་དཀའ་ངལ་འཕྲད་ཡོད་ར། འདི་འདྲ་བྱས་ན་དཔེར་ན་ཆ་བཞག་ན་ང་ཚོ་སྙིང་འདི་ད་སྙིང་ཡིན་པ་ཧ་གོ་ར་ཚང་མ། འདི་ལའིན་གསུམ་དང་འདི་ག་རེ་ལབ་ན་ང་ཚོ་གི་ཁྲག་རྩ་ཁྲག་རྒྱུག་ཡས་ཀྱི་ལམ་ཁ་བྱུང་ར། འོ་འདི་རེད། དང་པོ་དེ་ང་ཚོ་ནོར་མལ་ཨར་ཊི་རི་དེ་ང་ཚོ་ཁྲག་རྒྱུག་ས་གི་ཁྲག་ལམ་བྱུང་ར། འདི་གཙང་མ་གཙང་རྐྱང་ཡིན་པའི་སྐད་ཆ་ཞིག་ཆགས་ཡོད་ར། གཉིས་པ་འདི་པར་ཤ་ལི་བྷི་ལོག་ལབ་ཡོད། ང་ཚོ་ད་ལྟ་གཉིས་པ་འདི་ནང་ལོགས་ལ་སེར་པོ་དོག་པོ་དེ་བཟོས་རྒྱུ་ཞིག་འདུག་འདི་ང་ཚོ་ཨར་ཊི་རི་ད་བྷི་ལོག་ཆགས་ཡོད། གཅིག་བྱས་ན་ང་ཚོ་ཚིལ་བུ་མང་དྲགས་ནས་ཁྲག་རྩ་ནང་ལོགས་ལ་ཀོ་ལེ་སི་ཊོལ་ལབ་ཡོད། ང་ཚོ་ཀོ་ལེ་སི་ཊོལ་མང་པོ་ཆགས་ནས་ཁྲག་འགག་ཡས་དང་ཡང་ན་ལཱ་སི་ཊི་ཀམ་པི་ལིཊ་བྷི་ལོག་ལབ་ན་གང་ཚང་འགག་འགྲོ་ཡས་ཞིག་ར། ད་ཞག་རྩི་གི་ཡིན་སྲིད་པས། ཨ་ནི་ཁྲག་རྡོག་རྡོག་ཆགས་བྱས་ན་ཁྲག་ཤེད་རྐྱེན་གྱིས་ར། ཡང་ཁྲག་ཡར་མར་ཡག་པོ་མ་རྒྱུག་བྱས་ནས་དཀྱིལ་མ་ལ་ཁྲག་རྡོག་རྡོག་ཆགས་ན་ང་ཚོ་ཁྲག་རྩ་འགག་གི་འདུག་ཧར་ཊི་ཨེ་ཊེག་སླེབས་ཡས་དེ་འོ་དེ་ང་ཚོ་ཆགས་ཀྱི་ཡོད་ར། ཨ་ནི་གཉིས་པ་དེ་ང་ཚོ་དབུགས་འགག་ཡས་ཅིག་ག་རེ་བྱས་ནས་འགག་ལབ་ན་གློ་བ་ལ་དབུགས་མ་འདང་ནས་ང་ཚོ་དབུགས་འགག་འགྲོ་ར། འདི་ང་ཚོ་མང་ཆེ་ག་རེ་བྱེད་ཡོད་ལབ་ན་ཅིག་དྲན་པ་ཐོར་ནས་རིལ་འགྲོ་ཡས་ར། མི་ཁ་ཤས་དྲན་པ་ཤུགས་ཆེན་པོ་ཐོར་ནས་རིལ་ན་ང་ཚོ་དབུགས་ཀྱི་འགྲོ་ས་རྒྱ་ལམ་གྱི་བཀག་ན་ད་ཨ་ནི་ཡང་དབུགས་བཏང་མ་ཐུབ་བྱས་ནས་མི་འདས་གྲོངས་འགྲོ་ཡས་ཉེན་ཁ་ཞིག་ཡོད་རེད། སི་ཊོག་ཆགས་ན་ང་ཚོ་ཁྲག་ཤེད་རྐྱེན་གྱིས་རིལ་བ། ཁྲག་ཤེད་རྐྱེན་གྱིས་རིལ་དུས་ཙམ་ལ་ཡང་ཅིག་གི་མཚམས་མཚམས་དབུགས་བཏང་མ་ཐུབ་ནས་ལྷག་ཡ་རོགས་པ་དེ་འདྲ་མེད་པ་ཡིན་ན་དབུགས་བཏང་མ་ཐུབ་ལྷག་ནས་ཡང་ང་ཚོ་མི་ལ་དཀའ་ངལ་འཕྲད་ཅིག་ཡོད་ར། ཨ་ནི་དེ་ནང་བཞིན་གྱི་མིད་པ་ནང་ལོགས་ལ་ཅིག་ད་ཞལ་ལག་རེད་ཅིག་གི་ག་རེ་ནི་བེག་ཊི་རི་ཡ་དེ་འདྲ་འགག་པ་ཡིན་ན་ད་འདིའི་རྐྱེན་གྱིས་ང་ཚོ་དབུགས་བཏང་མ་ཐུབ་ཡ་ཅིག་ཆགས་ཡོད་ར། ཨ་ནི་ཨོ་ཝར་ཌོ་སི། ཌྲག་སི་ཨོ་ཝར་ཌོ་སི། ང་ཚོ་བཟི་སྨན་མང་པོ་མཆོད་མཁན་དེ་འདྲ་ཡོད་ན་ད་ཨོ་ཝར་ཌོ་སི་ཆགས་ན་རིལ་ན་ར་ཡང་དབུགས་བཏང་མ་ཐུབ་ནས་ང་ཚོ་གྲོངས་མཁན་དེ་འདྲ་མང་པོ་ཡང་བྱུང་ཡོད་ར། སྔོན་མ་དེ་སྐད་ཆ་དེ་གོ་མྱོང་ཡོད་ཀྱི་རེད། འོ་དེ་ཅིག་བྱས། ཨ་ནི་མཉམ་དུ་ལ་ད་དབུགས་བཏང་མ་ཐུབ་ནས་སོ་ཕོ་ཀེ་ཊི་ཆགས་ཡ་རེད། དེ་ནང་བཞིན་གྱི་ཨེག་སི་ཌེན་ཊི་བྱས་ན་ཡང་ཅིག་གི་བྲང་ཁོག་ཤུགས་ཆེན་པོ་དང་སྙིང་ལ་ཤུགས་ཆེན་པོ་འཁྱེར། གློ་བ་ལ་ཤུགས་ཆེན་པོ་འཁྱེར་ན་ཡང་དབུགས་མར་བཏང་མ་ཐུབ་ནས་དབུགས་འགག་ཡ་དེ་འདྲ་ཡོད་རེད། དེ་ནང་བཞིན་ཀོ་མ་ཆགས་སྟབས་མི་ཅིག་ཀོ་མ་ནང་སླེབས་ན་ཡང་རོགས་པ་མེད་པ་ཡིན་ན་དབུགས་རྒྱ་ལམ་དེ་ཚོ་ཡག་པོ་མ་བྱས་ན་དབུགས་འགག་ཡ་བྱས། ཨ་ནི་མཉམ་དུ་པེ་ར་ལའི་སིས་ཤུགས་ཆེན་པོ་ཆགས་ན་ཡང་དབུགས་བཏང་མ་ཐུབ་ཡ། ད་དབུགས་བཏང་མ་ཐུབ་ཡ་གི་གནས་སྟངས་དེ་གི་དེ་འདིའི་རྐྱེན་གྱིས་ཆགས་འགྲོ་གི་རེད། ད་དབུགས་ང་ཚོ་ ཧར་ཊི་ཨེ་ཊེག་ཆགས་ས། འདི་ད་ང་ཚོ་གློ་བ་འདི་གློ་བ་ཆེན་པོ་ར། གློ་བ་ནང་ལོགས་ལ་ཡང་དབུགས་འགྲོ་སའི་རྒྱ་ལམ་འདི་ཚོ་འགག་ན་ཡང་ང་ཚོ་ཅིག་གི་མི་འདི་ཚོ་འདས་གྲོངས་འགྲོ་ཡ་དང་ཅིག་དབུགས་བཏང་མ་ཐུབ་ཡ་དང་ཨེ་འདྲ། ད་འདི་ཚོའི་སྐབས་ལ་ང་ཚོ་གི་CPR་གི་ཊིམ་ཅིག་བེད་སྤྱོད་བྱས་ནས་ཨ་ནི་མི་འདི་སྲོག་སྐྱབས་ཐུབ་ཡ་འདི་ཡོད་རེད་ཟེར་ཞུ་ཡ་ཡིན་ར། ད་ང་ཚོ་CPR་གི་ཅིག་གི་མེན་ད་པར་པོ་སི་ཞིག་མེན་ང་ཚོ་གི་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་ཡོད་ན་ABC་ལབ་ནས་ང་ཚོ་ད་ལབ་དགོས་ར། ཨེ་དེ་ང་ཚོ་ག་རེ་ལབ་ན་ཨེར་ཝེ་ང་ཚོ་དབུགས་འགྲོ་ས་གི་རྒྱ་ལམ་བྱེད་ར། འདི་ཅིག་ཨོ་པན་བཟོས་ཁ་ཕྱེ་གི་ཐབས་ཤེས་བྱས་ར་CPR་སྤྲད་ནས། ཨ་ནི་གཉིས་པ་འདི་བི་འདི་བྷི་རི་ཐིང་ང་ཚོ་ཨོག་སི་ཇན་ཕྱི་ལོགས་ཀྱི་ཨོག་སི་ཇན་བྱེད་ར། འདི་ནང་ལོགས་བཏང་ནང་ལོགས་ཀྱི་ཀར་བོན་ཌའི་ཨོག་སའིཌ་འདི་ཕྱི་ལོགས་བཏོན་ཐུབ་ཡས་ཀྱི་ཨ་ནི་བེད་སྤྱོད་བྱེད་ཐུབ་ཡས་བྱེད་ར། འདི་བྱས། ཨ་ནི་གསུམ་པ་འདི་ཨ་ནི་སར་ཀུ་ལེ་ཤན། སར་ཀུ་ལེ་ཤན་འདི་ག་ཆགས་ཡིན་ན་ང་ཚོ་CPR་སྤྲད་བཞིན་ཀོམ་པི་རེ་ཤན་འདི་ར་ཅེ་སི་ཊི་ཀོམ་པི་རེ་ཤན་སྤྲད་དུས་ཙམ་པ་ལ་ཨ་ནི་ཁོ་རང་སྙིང་ལ་མ་སཱཇ་ཆགས་བྱས་ཁོ་རང་གི་སྙིང་གི་ཁྲག་དེ་ཡག་པོ་རྒྱུག་ནས་ཨ་ནི་ཁྲག་སོ་སོ་ག་བ་ཨོར་གན་ག་བ་ལ་འགྲོ་ཐུབ་ཡོད་ན་ཁོ་ཚོ་ཀླད་པ་རེད་ག་བ་སྙིང་དང་ད་གློ་བ་མཆིན་པ་ག་བ་ལ་ཁྲག་བཏང་ཐུབ་ཡོད་ན་འདི་བཏང་ཐུབ་ཡོད་ཀྱི་ཨ་ནི་ཊེག་ནིག་ཅིག་ལ་ཨ་ནི་ང་ཚོ་ད་ལྟ་CPR་ཞུ་དགོས་ར། ད་CPR་ང་ཚོ་ABC་ང་ཚོ་བྱེད་ཐུབ་ཡོད་ན་ཨ་ནི་མི་འདི་གི་ལའིཕ་འདི་སེབ་བྱེད་ཐུབ་རེད། ང་ཚོ་གི་མེ་ཌི་ཀལ་ཨེ་མར་ཇེན་སི་ད་ང་ཚོ་འདི་ཀོ་རོ་ན་ང་ཚོ་གི་ནད་པ་ད་ཨེམ་བུ་ལེན་སི་སྐད་བཏང་ཌོག་ཊར་སྐད་བཏང་ཌོག་ཊར་ནད་པ་མ་གཏོགས་མ་སླེབས་བར་དུ་ང་ཚོ་གི་ཨ་ནི་ཅིག་གི་སེབ་བྱེད་ཐུབ་ཡས་འདི་ང་ཚོ་CPR་བྱས་ནས་ཨ་ནི་སེབ་བྱེད་ཐུབ་རེད་ཟེར་ཞུ་ཡས་ཡིན་ལ། ཨ་ནི་ད་ང་ཚོ་CPR་སྤྲད་དུས་ཙམ་པ་ལ་ང་ཚོ་སི་ཀུ་ཝེན་སི་ཡོད་ར། ད་ཊེག་ནིག་ཅིག་ཡོད་ར། CPR་སྤྲད་དུས་ག་འདྲས་སྤྲད་དགོས་རེད། འདི་ད་ག་དུས་སྤྲད་དགོས་རེད། ཨ་ནི་ག་བ་ལ་སྤྲད་དགོས་རེད། ཅིག་ཛ་དྲག་ག་བ་ཐུག་ན་ང་ཚོ་གི་CPR་སྤྲད་ཐུབ་ཡས་ཅིག་ཡོད་ར། འོ་འདི་སོ་སོ་གི་སི་ཀུ་ཝེན་སི་ཧ་གོ་ཡས་འདི་གལ་ཆེན་པོ་རེད། སི་ཊེབ་ཝའི་སི་ཧ་གོ་ཡས་ཅིག་ཡོད་ར། འདི་ཨ་ནི་ད་ངེད་ཀྱི་རེ་རེ་རེ་བཞིན་མ་ཞུ་གི་ཡོད་ར། དང་པོ་དེ་ང་ཚོ་ཨེ་པྲོ་ཆི་སེབ་ཊི་ལབ་ཡ་དེ་ང་ཚོ་མི་དེ་ལ་ད་ཕར་ཚུར་གཉིས་ཀ་ལ་དཀའ་ངལ་མ་འཕྲད་ཡས་ཞེས་ཆུ་ཆུ་ནས་ཞུ་གི་ཡོད་པ། དུས་ཚོད་མང་པོ་ད་འགོར་ཡ་མེད། དང་པོ་དེ་ང་ཚོ་ད་པེ་ཤེན་ནད་པ་ཅིག་མར་རིལ་བསྡད་པའི་མཐོང་བ་ཡིན་ན་ད་ང་ཚོ་ཕར་ནད་པ་རྩར་འགྲོ་དུས་ཙམ་པ་ལ་ཕར་ཚུར་གཉིས་ཀ་གི་སེབ་ཊི་ལྟ་ཡ་གལ་ཆེན་པོ་དཔེ་ཆགས་བསྡད་ཡོད་ར། གལ་སྲིད་ནད་པ་དེ་ད་ཅིག་རིལ་བསྡད་དུས་ཙམ་པ་ལ་ང་ཚོ་ཐོབ་རྒྱག་ཧོབ་རྒྱག་འགྲོ་ནས་འཇུས་པ་ཡིན་ན་ར། ནད་པ་དེ་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་ཧ་མ་གོ་དུས་ཙམ་པ་ལ་ནད་པ་དེ་གལ་སྲིད་ནད་པ་གི་མདུན་ལ་ཁྲག་མང་པོ་བྱུང་ན་དེ་ཁྲག་དེ་ཡང་སོ་སོ་ལ་ནས་ཨིན་ཕེག་ཤན་ཡིན་ན་འགོས་ཡས་ཀྱི་ཉེན་ཁ་ཡོད་དུས་སོ་སོ་གི་སེབ་ཊི་ལ་ཅིག་དོ་སྣང་ཅིག་བྱེད་དགོས་རེད་པ། ཨ་ནི་གཉིས་པ་དེ་ནད་པ་དེ་གལ་སྲིད་རིལ་བསྡད་རྒྱུ་དེ་ལ་ཡང་ཅིག་རྩེ་རྣོ་བོ་དེ་གས་ཟུག་ཡོད་ན་ཡང་སོ་སོ་ལ་ཟུག་ཡས་ཉེན་ཁ་ཡོད་དུས་འདི་ལ་ཅིག་དོ་སྣང་བྱེད་དགོས་ཡས་ཅིག་ཆགས་བསྡད་ཡོད་ར། ཨ་ནི་གསུམ་པ་དེ་ནད་པ་དེ་གས་གལ་སྲིད་ད་ཅིག་གློག་གི་ཀ་རེན་ཕྱིན་ནས་མར་རིལ་བསྡད་རྒྱུ་དེ་གས་ཡིན་ན་ཡང་ང་ཚོས་དོ་སྣང་མ་བྱེད་བྱས་ནད་པ་དེ་མགྱོགས་པོ་ལངས་ཀ་ཕྱིན་ན་སོ་སོ་ལ་གློག་ཀ་རེན་ཐེབས་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་ལ་ད་ཨེ་པྲོ་ཆི་སེབ་ཊི་ལབ་ཡས་དེ་ཕར་ཚུར་གཉིས་ཀ་གི་སེབ་ཊི་ལྟ་བྱས་ནས་ནད་པ་དེ་འགྲམ་ལ་འགྲོ་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡས་ཡིན། ཨ་ནི་ད་ང་ཚོ་ནད་པ་གི་ད་རེ་སི་པོན་སི་ཅེག་བྱེད་དུས་ཙམ་པ་ལ་དང་པོ་ང་ཚོ་ད་ནད་པ་འགྲམ་འགྲོ་ར། ད་ནད་པ་འགྲམ་ལ་སེབ་ཊི་ཡིན་ན་ཨ་ནི་ནད་པ་གི་ཤོལ་ཌར་ལ་ལག་པ་འཇུས་བྱས་ནས་ར་ཁྱེད་རང་བདེ་པོ་ཡིན་པས་ལབ་ནས་སྐད་ཆེན་པོ་བྱས་ནས་སྐད་བརྒྱབ་ནས་ཁྱེད་རང་ག་ཅི་སོང་བདེ་པོ་ཡིན་པས་ལབ་ནས་སྐད་ཆ་དྲིས་ཡས་གལ་ཆེན་པོ་རེད་ར། ད་སྐད་ཆ་དྲིས་དུས་ཙམ་པ་ནད་པ་གིས་ཚུར་ལ་རེ་སི་པོན་སི་སྤྲད་ཀྱི་ཡོད་ན་ང་བདེ་པོ་ཡིན་ཨོ་གལ་མི་འདུག་ལབ་ཡང་ར་བཟི་ནས་རིལ་བསྡད་རྒྱུ་དེ་འདྲ་ཡོང་སྲིད་ར། ང་བདེ་པོ་ཡིན་ལབ་ཡིན་ན་ཨ་ནི་རང་འཇགས་བཞག་བྱས་ནས་སོ་སོ་འགྲོ་ཡས་འགྲོ་ནས་འགྲིག་གོ། གལ་སྲིད་ནད་པ་དེ་གིས་རེ་སི་པོན་སི་ཅིག་སྤྲད་ཀྱི་མེད་ན་ར་ཨ་ནི་ནད་པ་དེ་ལ་ཡིན་གཅིག་མིན་གཅིག་ཤུགས་ཆེན་པོ་སྐད་བཏང་བྱས་ནས་ཡར་སྐད་བཏང་ཡས་གལ་ཆེན་པོ་རེད་ར། སྐད་བཏང་བྱས་ནས་ཨ་ནི་ང་ཚོ་གི་རོགས་པ་གཞན་པ་ལ་སྐད་བཏང་ཡས་གལ་ཆེན་པོ། ད་ནད་པ་དེ་རིལ་བསྡད་ཡོད་ར། རིལ་བསྡད་དུས་མི་གཅིག་གིས་བརླག་ཐུབ་མ་རེད་བ། ཨ་ནི་ཚོ་པ་ན་སོ་སོ་འགྲམ་ལ་རོགས་པ་དེ་འདྲ་ཡོད་ན་ཁོ་ཚོ་ལ་སྐད་བཏང་བྱས་ནས་ང་ལ་རོགས་པ་བྱེད་དང་ནད་པ་ཅིག་དེ་རིལ་བསྡད་ཤག་ལབ་ཡ་ནས་སྐད་བཏང་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡས་ཡིན་ར། ཨ་ནི་ད་གལ་སྲིད་ཁོང་ཚོ་ད་ནད་པ་དེ་རིལ་དེ་མཐོང་ཙམ་པ་རོགས་པ་སྐད་བཏང་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ནད་པ་དེ་ལ་ད་རིལ་དེ་གི་ཁོ་ལ་དབུགས་བཏང་ཡས་ཀྱི་ལམ་ཁ་བཟོ་ཡས་བྱེད་ར། འོ་དེ་གལ་ཆེན་པོ་འགྲོ་གི་ལ་ཞིག་ང་ཚོ་གི་ད་དེ་ནད་པ་དེ་གི་དབུགས་ཀྱི་རྒྱ་ལམ་ང་ཚོ་ཨོ་པན་བྱས་ང་ཚོ་པྲེག་ཊི་ཀལ་ཐོག་ནས་བྱས་ན་ག་འདྲ་བྱེད་དགོས་ན། དང་པོ་ང་ཚོ་གི་མགོ་མར་མནན། མགོ་དེ་མར་མནན། ཨ་ནི་མར་ལ་ཡར་བཀྱག་ཡས་དེ་གལ་ཆེན་པོ། མགོ་མར་མནན་ནས་མར་ལ་བཀྱག་ན་ར་དེ་ང་ཚོ་ཨེར་ཝེ་དེ་ཨོ་པན་ཆགས་འགྲོ་གི་རེད། ཨ་ནི་རླུང་ཁོ་རང་ལ་དབུགས་རླུང་འགྲོ་བྱེད་བྱེད་ནས་ར་དབུགས་ཡར་གསོ་ཡས་ཀྱི་ཨ་ནི་རེ་བ་ཡོད་རེད་ཟེར། ཨ་ནི་གལ་སྲིད་ང་ཚོ་ཁ་ནང་ལོགས་ལ་ར་ཨ་ནི་གཅིག་གི་རྡོག་རྡོག་དེ་འདྲ་འདུག་ཡས་མི་འདུག་ལྟ་ཡས་གལ་ཆེན་པོ་རེད། གལ་སྲིད་ཡོད་ན་ང་ཚོ་མཛུབ་གུ་བརྒྱབ་བྱས་སྟོན། གལ་སྲིད་རྡོག་རྡོག་མེད་པས་ན་ཨ་ནི་ལག་པ་ནང་ལོགས་ལ་ཁ་ནང་ལོགས་ལ་ལག་པ་འཆང་དགོས་དེ་འདྲ་གི་གནད་འགག་ཆེན་པོ་མ་རེད་ཟེར་ཞུ་ཡིན། ཨ་ནི་ནེག་སི་ཊི་ང་ཚོ་ད་ནད་པ་དེ་གི་དབུགས་བཏང་གི་འདུག་ཡས་མི་འདུག་ལྟ་ཡས། ད་ད་ལྟ་ཨེ་འདྲ་ཞོག་ལ་ཨེ་འདྲ་ཞུ་དགོས། ཨེ་འདྲ་ཞུ་དུས་ཙམ་པ་ང་ཚོ་དབུགས་བཏང་གི་འདུག་ཡས་མི་འདུག་ལྟ་ཡས་བྱེད་ར། འདི་ང་ཚོ་ཆུ་ཚོད་གསུམ་ག་རེ་ག་རེ་ལྟ་བ་ལབ་ན་ང་ཚོ་གི་ཨམ་ཅོག་ཉན་ཡས་བྱས། ཨ་ནི་ཨམ་ཅོག་ཉན་ཡས། ཨ་ནི་ཕིལ་བྱེད་ཡས་བྱེད་ར། ནད་པ་དེ་རིལ་དེ་ཡོད་ན། བསམ་གྱི་འདུག་མིན་ལྟ་ཡས་དེ། དང་པོ་ངེད་ལ་ཅིག་ཨམ་ཅོག་ཉན་བྱས་ནས་ལི་སན་བྱས་ང་ཚོ་དབུགས་བཏང་དུས་ཙམ་པ་ལ་ཅིག་སོར་སོར་ལ་ནི་ཧ་གོ་ར། འོ་དེ་བྱས་བྱས་ཨ་ནི་ཅིག་བྷི་རི་ཐིང་འདུག་ཡ་མི་འདུག་ཅེསི་ལ་ལྟ་བྱས་ནས་ར་ཅིག་ལེམ་ལེམ་འགྲོ་ཅིག་འདུག་ཡ་མི་འདུག་ལྟ་ཡས་དེ་གལ་ཆེན་པོ་ཅིག་ཆགས་འདུག་ར། ཨ་ནི་དེ་མཉམ་དུ་ལ་ཨ་ནི་བྷི་རི་ཐིང་སའུན་ཌི་བྱས་ར་འདི་ནོར་མལ་རེད་འདུག་མི་འདུག་དབུགས་བཏང་ཡས་བྱས་ར་དབུགས་བཏང་སྟངས་དེ་ཨ་ནི་ནོར་མལ་རེད་འདུག་མི་འདུག་ལྟ་ཡས་དེ་ཨ་ནི་གལ་ཆེན་པོ་ཆགས་འདུག་རེད་ཟེར་ཞུ་ཡས་ར། གལ་སྲིད་ཡང་ང་ཚོ་དེ་མ་འགྲོ་བྱས་དབུགས་བཏང་ཡས་དེ་ནོར་མལ་ཡིན་པ་དང་ཡང་དབུགས་བཏང་སྟངས་ཅིག་སྙིང་ལ་དཀའ་ངལ་ཡོད་ནས་དབུགས་བཏང་ཡས་བྱས་ར། འདི་གཉིས་བར་ལ་ཁྱད་པར་ཡིན་གཅིག་མིན་གཅིག་ཧ་གོ་ཡས་གལ་ཆེན་པོ་རེད་ཟེར་ཞུ་ཡས་ར། ད་དབུགས་བཏང་སྟངས་འདི་ཡང་ང་ཚོ་ཀན་ཕིའུ་ཤན་དབུགས་བཏང་གི་འདུག་ལབ་ནས་བཞག་ཡས་མ་རེད་ད། འདི་དབྱེ་བ་ཕྱེ་ཡས་གལ་ཆེན་པོ་རེད་ཟེར་ཞུ་ཡས་ར། གལ་སྲིད་སྙིང་ལ་དཀའ་ངལ་ཡོད་དུས་དབུགས་བཏང་ཡས་བྱས་ར། འོ་འདི་ད་མང་ཆེ་40%ག་རེ་ཡོད་ལབ་ན་དབུགས་བཏང་སྟངས་ད་ཧེ་བི་བྱས་དཀའ་ལས་ཁག་པོ་ངང་ནས་དབུགས་བཏང་ཡས་བྱས་ར། དེ་ཞིག་གི་ཧེ་བི་ཚ་དོ་ཁོ་ཨ་ནི་ནོའི་སི་བྱས་ཨམ་ཅོག་གཟབ་གཟབ་ལ་ཡང་དབུགས་བཏང་ཡས་འགྲོ་དང་ཨ་ནི་ང་ཚོ་མི་གྲོངས་པ་ལ་མོ་དབུགས་བཏང་གི་ར། གེ་སི་ཊིག་གི་དབུགས་བྱས་ར། སོར་སོར་ལ་དབུགས་བཏང་ཡས་བྱས་ར། འོ་དེ་ཆགས་བསྡད་ཡོད་རེད། ད་འདི་ཚོ་ཧ་གོ་ཡས་དེ་ཨ་ནི་གལ་ཆེན་པོ་རེད་ཟེར་ནས་ཞུ། ཨ་ནི་འདི་ཕྱི་ལ་ད་ང་ཚོ་ད་ནད་པ་གིས་དབུགས་བཏང་གི་ཡོད་མེད་ད་ཚང་མ་ཧ་གོ། ད་ནད་པ་གལ་སྲིད་དབུགས་བཏང་གི་མེད་ན་ད་ཨ་ནི་ཨེམ་བུ་ལེན་སི་སྐད་བཏང་ཡ་གལ་ཆེན་པོ་རེད། ད་ནད་པ་འདི་སྨན་ཁང་ལ་གང་མགྱོགས་མགྱོགས་མར་ཊ་རན་སི་ཕར་བྱས་ཏེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། ཨ་ནི་འདི་དུས་ཙམ་པར་ད་ང་ཚོ་དབུགས་བཏང་མཁན་རེད་ཀམ་པི་རེ་ཤན་སྤྲད་མཁན་གྱི་ཁོ་རང་སྨན་ཁང་ནད་པ་འགྲམ་ལ་མི་གཅིག་ཡོད་ཡོད་པ་བྱས་ཨ་ནི་ནད་པ་རོགས་པ་འདི་གིས་ཨ་ནི་ཅིག་ཨེམ་བུ་ལེན་སི་སྐད་བཏང་ལས་བྱེད་ར་འདི་གལ་ཆེན་པོ་རེད་ད། ད་ཨེམ་བུ་ལེན་སི་སྐད་བཏང་མཁན་གྱི་དོ་སྣང་གལ་ཆེ་ཤོས་ག་རེ་བྱེད་དགོས་རེད་ལབ་ན་ད། ཨེམ་བུ་ལེན་སི་སྐད་བཏང་དུས་ཙམ་པ་ད་སོ་སོ་ང་ཚོ་འདྲ་ཞིག་ན་108ལ་བཏང་ན་མང་ཆེ་རྒྱ་གར་རོ། རྒྱ་གར་བཏང་དུས་ཙམ་པ་ང་ཚོ་ལོ་ཀེ་ཤན་ཡིན་གཅིག་མིན་གཅིག་ཡག་པོ་ཞིག་ཨེག་ཛེག་ལོ་ཀེ་ཤན་ལབ་དགོས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་ད། ཨེམ་བུ་ལེན་སི་ཌ་རའི་ཝར་ལ་ཕོན་བཏང་བྱས་ནས། བུདྡྷ་ཊེམ་པལ་གྱི་གེ་ཊི་གི་འགྲམ་ལ་ནད་པ་ཅིག་རེད་ཤག་ཨ་ནི་ཁྱེད་རང་མགྱོགས་པོ་ཡོང་རོགས་བྱེད་ལབ་ནས་ཡིན་གཅིག་མིན་གཅིག་ཚང་མ་ཡག་པོ་ཞིག་ཌི་ཊེལ་བྱས་ནས་ལབ་འོང་གི། ཨ་ནི་ལབ་ཚར་བ་བྱས་ལ་ར་ཨེམ་བུ་ལེན་སི་ཌ་རའི་ཝར་དེ་ལ་ཚུར་རི་པིཊ་བྱེད་བཅུག་ཡིན་གཅིག་མིན་གཅིག་ངས་ག་རེ་ལབ་སོང་ལབ་ནས་ཡ། ངས་ཀྱི་ད་ལྟ་ཁྱེད་རང་ལ་ཨེ་ཌེ་རེ་སི་ག་རེ་ལབ་སོང་ལབ་ནས་ཡིན་གཅིག་མིན་གཅིག་རི་པིཊ་བྱེད་རྒྱུ་ཡ་གལ་ཆེན་པོ་ག་ལབ་ན། གལ་སྲིད་རི་པིཊ་བྱེད་མ་བཅུག་བྱས་ང་ཚོ་ཀོ་མུ་ནི་ཀེ་ཤན་གེབ་ཆགས་སྐད་ཆ་ཅིག་ལན་ད་ཆོད་དང་མ་ཆོད་བྱུང་གི་ར། འདི་མ་ཆོད་ཡོང་དུས་ཙམ་པ་ཡང་ཨེམ་བུ་ལེན་སི་ཌ་རའི་ཝར་འདི་ང་ཚོ་ལ་ས་གི་ཨེག་ཛེག་ལོ་ཀེ་ཤན་ལ་མ་སླེབས་བྱས་གཞན་པ་ཞིག་འགྲོ་ཡིན་ན་ང་ཚོ་ནད་པ་ལ་ཅིག་དུས་ཚོད་ཏག་ཏག་ལ་འབྱོར་མ་ཐུབ་བྱས་བྱས་ནས་ཡང་དཀའ་ངལ་འཕྲད་ཀྱི་ར། འོ་དེ་ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་ལ་རི་པིཊ་བྱེད་བཅུག་ངས་ག་རེ་ལབ་སོང་ཨ་ནི་ཕར་ཕྱོགས་དེ་གི་བུདྡྷ་ཊེམ་པལ་གྱི་ཅོག་འགྲམ་ལ་ཤོག་ལབ་ཀྱི་འདུག་ལབ་ནས་ཨེག་ཛེག་ལབ་ཡོད་ན་ཨ་ནི་འགྲིག་གི་ར། མེད་ན་ཡང་བསྐྱར་རི་པིཊ་བྱེད་བྱས་ནས་ར་ལམ་ཁ་འདི་ཏག་ཏག་ཅིག་སྟོན་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཞུ་ཡོད་ར། ཨ་འདིའི་ཆེད་ལ་ད་ང་ཚོ་ཅེསི་ཊི་ཀམ་པི་རེ་ཤན་བྱས། ད་ནད་པ་འདི་དབུགས་མེད་པ་ཡིན་ན་ད་ང་ཚོ་ཆེ་པལ་སི་ཕིལ་མ་བྱས་དབུགས་ཞེ་དྲག་ཧ་མ་གོ་བྱས་པ་ཡིན་ན་ད་ང་ཚོ་ཅེསི་ཊི་ཀམ་པི་རེ་ཤན་བྱེད་དུས་ཙམ་པ་ལ། ནི་པལ་གཉིས་ཀྱི་བར་དུ་བྱས་ཨ་ནི་ང་ཚོ་རུས་ཁོག་དཀྱིལ་མ་གི་རུས་ཁོག་བྱས་ར། འོ་དེ་འགྲམ་ལ་ཨ་ནི་ཅེསི་ཊི་ཀམ་པི་རེ་ཤན། ད་ཅེསི་ཊི་ཀམ་པི་རེ་ཤན་བྱེད་དུས་ཙམ་པ་ལ་དང་པོ་ནི་ལག་པ་གཅིག་འདི་ཐུག་བྱས་ར། འདི་ཐུག་འདི་ཨ་ནི་དཀྱིལ་མ་ལ་བཞག་ཨ་འདི་བྱས་ལག་པ་གཅིག་འདི་སྒང་ལ་བཞག་མཛུབ་གུ་འདི་ལོག་བྱས། མཛུབ་གུ་ལོག་བྱས་བྱས་ནས་ཨ་ནི་སྙིང་གི་འགྲམ་ལ་ཨ་ནི་བཞག་ཡ་རེད། ཨ་ནི་ལག་པ་བེག་ཏུ་སི་ཊེ་རེཊ་བཞག་དགོས་ད། སི་ཊེ་རེཊ་བཞག་ནས་གཟུགས་པོ་གང་ཚང་སི་ཊེ་རེཊ་བྱས། བོ་ཌི་ཝེཊ་གང་ཚང་ཨ་ནི་ཡར་ཁོ་རང་ལ་ཅོག་བོ་ཌི་ཝེཊ་གང་ཚང་། ཨ་ནི་ཀོན་ཊི་ནིའུ་ག་ཚོད་ཆོག་ལབ་ན་30། 30 ཆོག་རེད། བོ་ཌི་ཝེཊ་བྱེད་དུས་ཙམ་པ་ལ་ད་ཌིབ་བྱས་ར་ང་ཚོ་དབུགས་ཡར་ཤུགས་ཆེན་པོ་མནན་མེད་དེ་4 to 5 centimeter སླེབས་དགོས་མ། ར་ཨིན་ཆི་ལ་བརྩིས་ན་1.5 to 2 inch དེ་མ་ཤུགས་ཆེན་པོ་མ་སླེབས་དགོས་ཤུགས་ཆེན་མེད་བྱས་ར། འདི་སླེབས་དགོས་རེད། སྐར་མ་གཅིག་ནང་ལ་ང་ཚོ་CPR ཀམ་པི་རེ་ཤན་རྒྱག་ང་ཚོ་སྤྲད་ཐུབ་པ་བྱས། 30 ཀོན་ཊི་ནིའུ་30། 30 སྤྲད་ཚར་བའི་རྗེས་ལ་ར། ཀམ་པི་རེ་ཤན་30 སྤྲད། ཨ་འདི་ཕྱི་ལ་ང་ཚོ་གི་mouth to mouth resuscitation ག་ཞིག་ན་ང་ཚོ་ལག་པ་ལ་ལག་ཆ་ཆས་མེད་དུས་ཙམ་པ་ལ་ཁ་ནས་དབུགས་སྤྲད་ནད་པ་དེ་ལ་ཁ་ནས་དབུགས་སྤྲད་དུས་ཙམ་པ་ལ། Mouth to mouth resuscitation ཟེར་བ། ཁ་ནས་དབུགས་སྤྲད་དུས་ཙམ་པ་ལ་དང་ཤོས་ང་ཚོ་ལ་ཁ་ལ་དོ་སྣང་བྱེད་དགོས་ནི་གལ་ཆེ་ཤོས་དེ་ནད་པ་དེ་མགོ་ཡི་མར་ཕབ་པའི་སྔོན་ནས་ཕབ་མི་བཞག་ར། ཨ་ནི་དེ་ཡར་བྱས་སྣ་བུག་མནན་དགོས། སྣ་བུག་མ་མནན་ན་དབུགས་ད་མང་ཆེ་ད་ཧ་གོ་གི་འདུག་ལ། སྣ་བུག་མ་མནན་ན་ང་ཚོ་དབུགས་སྤྲད་དུས་ཙམ་པ་སྣ་བུག་ནས་དོན་འདུག་ར། ཨ་ནི་སྣ་བུག་མནན་ཨ་ནི་སོ་སོ་ཁ་དེ་ནད་པ་ཁ་སྒང་ལ་སྦྱར་བྱས་ནས་དབུགས་སྤྲད་དགོས། དབུགས་སྤྲད་དུས་ཙམ་པ་དེ་སི་ཡ། ང་ཚོ་གི་ལང་སི་ཨེགས་པེན་ཌ་བྱེད་དགོས། དབུགས་ང་ཚོ་གི་དབུགས་སྐད་ཅིག་ར་འདི་ཙམ་པ་ང་ཚོ་ལང་སི་ཨེགས་པེན་ཌ་བྱེད་རེད། ལང་ཨེགས་པེན་ཌ་བྱེད་ན་ང་ཚོ་རླུང་ཡག་པོ་བྱེད་ཤིང་ཡང་སེ་ཕིག་ཤིང་དང་ག་རེ་ལ་ཕན་ཐོགས་ར། འོ་དེ་བཞིན་ང་ཚོ་དབུགས་དེ་ཁ་གཉིས་སྤྲད་ཨ་ནི་མཉམ་དུ་ལ་ང་ཚོ་ཅེསི་ཀམ་པི་རེ་ཤན་30 རང་དགོས། དབུགས་སྤྲད་དུས་ཙམ་པ་དབུགས། དང་དབུགས་ཐེངས་མ་གཉིས་ཀམ་པི་རེ་ཤན་30་སྤྲད་ཨ་ནི་འདི་བྱས་ལ་བི་རི་ཐིང་ཐེངས་མ་གཉིས་སྤྲད་ཡང་ཀམ་པི་རེ་ཤན་30་སྤྲད་ཨ་ནི་བི་རི་ཐིང་ཐེངས་མ་གཉིས་སྤྲད་དེ་ཀོན་ཊི་ནིའུ་ང་ཚོ་མོ་ཊ་མ་སླེབས་བར་དུ་ནད་པ་དབུགས་མ་གསོས་བར་དུ་ང་ཚོ་འདི་བྱས་ཀམ་པི་རེ་ཤན་ཐེངས་མ་30་སྤྲད་ཡོད་ང་ཚོ་ད་ལྟ་CPR་གི་ཊེ་ནིང་དང་ཚར་མེད་པ། CPR་ཊེ་ནིང་སྤྲད་དུས་ཙམ་པ་ལ་མཚམས་མཚམས་ང་ཚོ་ཨིན་ཇུ་རི་འདྲ་བོ་བྱེད་ཡོད། ཨིན་ཇུ་རི་ག་རེ་བྱེད་ཡོད་ན་ང་ཚོ་གི་ཧར་ཊི་གི་མ་སལ་འདི་འདྲ་ཡོད་ར། ཝེ་སལ་འདི་འདྲ་ཁྲག་རྩ་ཀྲབ་ཀྲབ་འདི་འདྲ་ཡོད་ར། འདི་ཚོ་ལ་ཨིན་ཇུ་རི་བྱེད་སྲིད་ཡོད་ར། ཨ་ནི་དེ་ནང་བཞིན་གྱི་ང་ཚོ་ལྷུ་ཁོག་འདི་གི་ཌའི་ཕ་རམ་གྱི་ལྷུ་ཁོག་ལ་སྐྱོན་བྱེད་སྲིད་ཨིན་ཇུ་རི་བྱེད་སྲིད་རེད། ཨ་ནི་ནི་མོ་ཐོ་རེག་སི་ཟེར་ན་ང་ཚོ་གི་དབུགས་ཤུགས་ཆེན་པོ་སྤྲད་དུས་ཙམ་པ་ལ་དབུགས་སྤྲད་ཡས་ཀྱི་ཊེག་ནིག་འདྲ་བོ་ད་ང་ཚོ་མ་ཤེས་བྱས་ནས་བྱེད་ན་ར། ལང་སི་ནང་ལོགས་ལ་རླུང་གང་སྲིད། ད་འདི་ཚང་མ་ཡང་ནི་མོ་ཐོ་རེག་སི་རེད། ད་ཡང་འདི་ལ་ཡང་ཁོ་རང་སྨན་བཅོས་འདི་འདྲ་ཡོད་རེད་ད། འདི་ནང་བཞིན་གྱི་ང་ཚོ་ཀམ་པི་རེ་ཤན་སྤྲད་དུས་ཙམ་པ་ད་ལྟ་ང་ཚོ་ད་ལྟ་ཌོག་ཊར་ལགས་ཕྱིས་སོ་འདི་ལབ་སྐྱོར་ནས་ཤིག་མ་བྱས་ན་ར། ད་རྩིབ་མ་གི་གཡས་གཡོན་འདྲ་བོ་རེད་ཕར་ཕྱོགས་གཡས་གཡོན་བྱས་འདི་ཁ་ཐུག་ལ་ང་ཚོ་སི་ཊར་ནམ་གྱི་རུས་ཁོག་མཐུག་ཤོས་རུས་ཁོག་མཁྲེགས་ཤོས་ཡིན་ལ། འདི་ཁོ་རང་ལ་མ་བྱས་ན་ར། འདི་གཡས་གཡོན་བྱས་ར། བྱས་ན་ཨ་ནི་ང་ཚོ་རི་སི་ཆགས་ཡས་ཀྱི་ཉེན་ཁ་ཡོད་ར། ལྷུ་ཁོག་ཡོད་ར། ལྷུ་ཁོག་ཆག་ཡས་ཀྱི་ཉེན་ཁ་ཡོད་ར། ད་ཡང་ཨ་ནི་འདི་ཚང་མ་ཡོང་གི་རེད་བསམ་ནས་ཡང་ཞེད་སྣང་བྱས་ནས་མ་བྱེད་བྱས། ད་ད་ལྟ་ཊེག་ནིག་ཤེས་ཚར་ཡོང་དུས་ཙམ་པ་ལ་སོ་སོ་གི་ཊེག་ནིག་ཡུ་སི་བྱས་ནས་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ཟེར་ཞུ་ཡ་ཡོད་ར། ཨ་ནི་ད། ཨ་ནི་ཌོག་ཊར་ལགས་ཀྱིས་ད་ཧར་ཊི་ཨེ་ཊེག་ག་ཞིག་sign and symptom heart attack ཡོང་དུས་ཙམ་པ་ལ་ང་ཚོས་ནད་རྟགས་ག་རེ་ག་རེ་ཡོང་གི་ཡོད་མེད་ཅིག་ལ་དེ་ཌོག་ཊར་ལགས་གསུང་གི་ཡོད་པ་ནི་ཞུ་ཡ་ཡོད། དང་ཤོས་དེ་ལ་ཡོད། ཧར་ཊི་ཨེ་ཊེག་མི་གཅིག་ལ་གལ་སྲིད་ཧར་ཊི་ཨེ་ཊེག་ཡིན་ན་ཁོ་ལ་དང་ཁོ་རང་ལ་ཡང་དང་ཤོས་དེ་ལ་ཤོད། ཅེསི་པེན། ཅེསི་པེན་དེ་དང་ཤོས་རེད་ཤག་ཨ་ནི་ཅེསི་པེན་དེ་དང་ཤོས་དེ་ནས་ཡར་འགྲོ་གི་འདུག་དེ་ནས་ཡར། བྱས་དེ་ནས་ཡར་བྱས་འདི་ཨེ་རི་ཡ་བྱས་ར་དམ་དེ་ངེས་རུང་འདི་ར་མོ་ཚོ་ཞུ་འདོད་ཡོད་ཡིན་ན་ཁོ་རང་ལ་ཕི་ལིང་དེ་འདྲ་འདྲ་བོ་ཞིག་འདུག་ཨ་ནི་འོ་དེ་གཅིག་བྱས་ར། ཨ་ནི་གཉིས་པ་དེ་ left shoulder pain། Left shoulder pain དེ་ནས་ཡར་འགྲོ་དེ་ནས་ཡར་ཟུག་དེ་ཚོ་རྒྱག་གི་འདུག་བ་ལ་ནས་ཟུག་དེ་ཀམ་པི་ལེན་བྱེད་ཀྱི་འདུག་མཇིང་པ་ན་བ་ན་ཚ་དེ་ནས་ཨ་ནི་ཚང་མ་ཡོད་ས་རེད། གཉིས་པ་དེ་གཅིག་བྱས་ར། ཨ་ནི་དེ་རྗེས་ལ་གཟུགས་པོ་འདར་སིག་རྒྱག་ཡ། གཟུགས་པོ་འདར་སིག་རྒྱག་ཡ་དེ་ཚོ་རེད། ཚང་མ་འོ་དེ་གཉིས་པ་དེ་གཅིག་བྱས། ཨ་ནི་གལ་ཆེ་ཤོས་གཅིག་དེ་རྔུལ་ནག་རྔུལ་ནག་ཞུ་དུས་ profuse sweating རེད་བ། Cold sweat ལབ་ཡ་cold sweat། གཟུགས་པོ་ཚ་བོ་མེད་མཁན་ལ་རྔུལ་ནག་གྲང་མོ། གཟུགས་པོ་གྲང་མོ་ལ་རྔུལ་ནག་ཐོན་དུས་ད་འདི་ཡི་སའིན་གལ་ཆེན་པོ་རེད་དོ། ཨ་ནི་ breathing problem ད་ཡིན་རོ། Chest pain, breathing problem, ཨ་ནི་ left shoulder arm pain བྱས་རོ། ཨ་ནི་ cold sweat, cold sweat ཡོད་རོ། གཟུགས་པོ་ཚ་བོ་མེད་དུས་རྔུལ་ནག་བཅུག་རྔུལ་ནག་དཔེ་ཐོན་འདུག་ཨ་ནི་འོ་དེ་གཅིག་བྱས། ཨ་ནི་སའིན་གལ་ཆེན་པོ་གཅིག་གོམ་པ་རྒྱག་ན་ད་སྨན་ཁང་ལོགས་ལ་ཡོང་གོམ་པ་རྒྱག་ན་གོམ་པ་གསུམ་བཞི་ལྔ་ཙམ་ལ་གོམ་པ་རྒྱག་ཐུབ་ཀྱི་མ་རེད། གོམ་པ་རྒྱག་ཐུབ་ཀྱི་མ་རེད། ད་ག་རང་ལྟར་ཞིག་རེ་སི་ཊི་བྱེད་ཀྱི་འདུག་པ་ཞིག་ཡོད་རེད་བ། འདི་ཕི་ལིང་གི་ཚོང་དེ་འདྲ་འདི་འདུག་བ། འོ་འདི་གཅིག་བྱས། ཨ་ནི་ད་ནི་ཏིས་ཨ་ནི་ཡང་ཧར་ཊི་ཨེ་ཊེག་ཁ་ཤས་ལ་ཡང་ཁེ་ཀུ་མེད་ཀྱི་རེད། འདུག་བསྡད་དེ་འདུག་ལྟར་ཕུགས་རྒྱང་ང་ལ་སི་པིཆ་རང་ལ་མི་སྐད་ཆ་བཤད་བཤད་སི་པིཆ་སྟེང་སྟེང་ཡང་འགྲོ་འགྲོ་ངེས་རེད་འདུག་བ། ཡང་ན་ཡང་དེ་འདྲ་གཅིག་ཡོད། དེ་ཚོ་ཧོ་ཧོ་མེད་ནས་ཡོང་དགོས་པ། ད་དེ་ཧར་ཊི་ཨེ་ཊེག་དེ་ཁྲག་རྩ་ཁྲག་རྩ་ཡོད་བ། འགག་ཡོད་བ། འོ་དེ་འགག་ས་དེ་ཆེ་ཆུང་ལ་དཔག་པའི་ཡང་དེ་ sign and symptoms སྟོན་གྱི་འདུག་ཁ་ཤས་ཆུང་ཆུང་ཡོད་རེད། ཁ་ཤས་མེ་ཇར་ཡོད་རེད། མའི་ནར། མེ་ཇར་དང་མའི་ནར། ཁྲག་རྩ་ཆེ་དེ་འགག་ན་རང་ལམ་སང་ཐོག་འགྲོ་བྱས་འགྲོ། ཁ་ཚིག་ནས་ཞིག་སྐྱེས་སོང་ཡོད། ཁ་ཚིག་སྐྱེས་སོང་ཁྲག་རྩ་དཔེ་ཆེན་པོ་འགག་འགྲོ་བ། དེ་ང་ཚོ་གིས་ཞེ་དྲག་ཞེ་དྲག་བྱེད་ཐུབ་མ་རེད། སྨན་ཁང་ལ་ཕྱིན། སྨན་ཁང་ལ་དབུ་མ་དབུ་མ་ལ་ཁབ་རྒྱག་འོ་ནི་བྱས་ཡོད་ཐུགས་རྗེ་རག་མེད་པ། ཨ་ནི་གཅིག་བྱས་པ། ཨ་ནི་སྙིང་འགག་ན་རོ། ཨ་ནི་ང་ཚོ་བྷི་རེན་ཡོད་རོ། བྷི་རེན་ལ་ཁྲག་འགྲོ་མ་རོ། བྷི་རེན་ལ་ཁྲག་མ་འགྲོ་དུས་ཙམ་པ་ཨ་ནི་འདར་སིག་གི་གཟུགས་པོ་སི་ཇར་སླེབས་རོ། རེད་མེད། འོ་དེ་ཚང་མ་རེད། ད་དུང་ཏིས་ཅི་ལེ་སི་ལེ་ཞིག་རེད། ཨ་ནི་དེ་འདྲ་ཅིག་རེད། དེ་ཀར་ཌི་ཡེག་ཧར་ཊི་ཨེ་ཊེག་ཧར་ཊི་ཨེ་ཊེག་གི་ sign and symptoms མིན། ཨ་ནི་མི་གཟུགས་པོ་ཁོ་རང་ལྟ་ན་ལ་མི་གཟུགས་པོ་སྐམ་པོ་ལ་ཧར་ཊི་ཨེ་ཊེག་དཔེ་ཉུང་ཉུང་། ཨ་ནི་གཟུགས་པོ་ཏིས་ཅིག་རྒྱགས་པ་ཅིག་ཧེལ་ཐི་ད་དེ་ཚོ་ལབ་པ། མེན་གཟུགས་པོ་རྒྱགས་པ་ཡོད་ན་གཟུགས་པོ་ཁྲག་ནང་ལོགས་ལ་ཀོ་ལེ་སི་ཊོལ་ལེ་ཝལ་ཉུང་ཉུང་ཡོད་ན་ར། ཀོ་ལེ་སི་ཊོལ་ལེ་ཝལ་ལ་ཁྲག་རྩ་ཁ་ཐིམ་རྒྱག་པ་ལ་ཁྲག་ཧར་ཊི་ཨེ་ཊེག་ཁ་ཐིམ་ཆགས་པ་ལ་ཨར་ཊི་རི་སི་དེ་བྷི་ལོག་ཆགས་པ་ལ། ག་རེ་བྷི་ལོག་ཆགས་པ་ལ་ན་མཚམས་མཚམས་ཀོ་ལེ་སི་ཊོལ་དེ་བྷི་ལོག་ཆགས་ཀྱི་རེད། མཚམས་མཚམས་ང་ཚོ་ཁྲག་རྩ་རྒྱུག་ས་ཡོད་པ་འོ་དེ་པའིབ་དེ་བྷི་ལོག་ཆགས་ན་ཐུམ་ནས་ཡང་འགག་ཡ་དེ་རེད། འོ་དེ་འདྲ་རེད། ཨ་ནི་དེ་ཚོ་མང་ཆེ་སི་མོ་ཀར་ཐ་མག་གཏོང་མཁན་དང་ཨ་ནི་ཤ་ཟ་མཁན་ཚེ་ཐུང་རེད། དེ་ཚོ་མང་པོ་ལ་དེ་ཚོ་ཀོ་ལེ་སི་ཊོལ་དེ་ཁྲག་ནང་མང་པོ་ཡོད་པ་ཞིག་ལ་ཁྲག་རྩ་འགག་ཡོད་པ། ང་ཚོ་ཁྲག་རྩ་དེ་འདི་རེད། ཁ་ཤས་ཁབ་ཀྱི་སྐུད་པ་ནང་བཞིན་རེད་ཡོད། སྐུད་པ་ཡོད། སྐུད་པ་དེ་འདྲ་ནང་བཞིན་རེད། དེ་ཚོ་ནང་ཚི་ལུ་རེ་ཏིས་ཅིག་འགག་སོང་ན་ནི་ང་ཚོ་འགག་འགྲོ་གི། ཨ་ནི་འདི་ག་ན་རོ་སྙིང་ག་ན་ནི་ཀླད་པ་ལ་ལས་ཀ་བྱེད་པ་སི་ཊོབ་བྱེད་ཀྱི་རེད། འདི་ལངས་སོང་། CPR སྔོན་ཆད་ནང་གཅིག་ཀར་ཌི་ཡག་ཨེ་རེ་སི་ཊི་བྱས། གཅིག་ཌྲའུ་ནིང་མི་ཆུ་རྒྱུག་དུས་ཆུ་ནང་ལྡིང་གི་འདུག་གཉིས་ཀ་ལ་CPR བྱས་རེད་བ། ཨ་ནི་གཉིས་ཀ་ལ་ཡང་ཆུ་རྒྱུག་ནས་ལྡིང་ན་རེད་བ། ཡང་ཁོ་ལ་ཡང་ཊེ་ཀི་ནི་ཀལ་ལོགས་ཀ་འདུག་ཨ་ནི་གཉིས་ཆུ་རྒྱབ་ཨ་ནི་གཟུགས་པོ་ཁ་ཧ་ལོ་རྒྱག་རེད་བ། ཆུ་མར་འགྲོ་རེད་བ། ཡང་འོ་དེ་ལོགས་ཀ་རེད་བ། སྙིང་རྗེ། ཌྲའུ་ནིང་ག་དེ་ཀར་ཌི་ཡག་ཨེ་རེ་སི་ཊི་དེ་ལོགས་ཀ་ཡོད་རེད། ཨ་ནི་ཕལ་ཆེར་འགྲོ་འདུག་མང་ཙམ་ཞིག་རེ་ཞིག་ཁ་ཤས་ཤིག་ CPR སྤྲད་གོ་སྐབས་གནང་བ་ལ་ཨ་ནི་ CPR གི་ཊེ་ནིང་སྤྲད་གོ་སྐབས་གནང་བ་ལ་ཨ་ནི་ལམ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་སོང་ཞུ་ཡོད་རེད། ཨ་ནི་ད་ལྟ་འདི་ཚར་བའི་རྗེས་ལ་ཡང་སོ་སོ་པྲེག་ཊི་ཀལ་བྱེད་མཁན་བྱུང་ན་ལ་དེ་ལ་ཕེབས་ནས་སོ་སོ་པྲེག་ཊི་ཀལ་བྱེད་ན་འགྲིག་གི་རེད་ཞུ་ཡོད། ཐུགས་རྗེ་གནང་། ད་ཚང་མ་པྲེག་ཊིས་བྱེད་ཀྱི་འདུག་སོ་སོ་སོ་ཊ་རའི་བྱེད། འདི་ཆག་ཡ་ཉེན་ཁ་ཡོད་མ་རེད། འོ་ཆག་ན་ཁྱད་མ་རེད། འདི་ཆག་ན་ཁྱད་མ་རེད། ཆག་ཡ་ཉེན་ཁ་ཉུང་བས། ཨ་ལེ། ཨོ་ཁེ། ད་ཚང་མ་འཚང་ཁ་རེ་བྱེད། ཁོ་གི་ཤུགས་ཚད་དེ་ག་ལ། ཤུགས་ཚད་དེ་4 to 5 centimeter། མིང་རྒྱུ་ལ། མིང་རྒྱུ་ལ་ད་འདི་ང་ཚོ་ CPR སྦྱང་རོགས། CPR སྦྱང་ད་པྲེག་ཊིས་བྱེད་དགོས་རོགས། ག་འདྲས་རོགས། ད་འདི་ད་ལྟ་ང་ཚོ་གི་ CPR གི་ཨ་ཝེར་ནེ་སི་གི་ཀེམ་པེན་བྱེད་རོགས། འདི་ལ་ག་ཚོད་ཕན་ཐོགས་ས་ཡོང་ས་བསམ་གི་འདུག་ད་མ་འོངས་པ་ད་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་རོགས་པ་བྱེད་ཐུབ་ཡས་ཀྱི་ད་ཊེ་ནིང་འདི་ཡག་པོ་རག་སོང་། ཨ་ནི་ད་ཁྱེད་རང་དེ་འདྲ་མ་ཡོང་ཞེས་སྨོན་ལམ་རྒྱག་ཡས་བྱུང་བ་ཡིན་ན་ཨ་ནི་ཅིག་སོ་སོ་ངོས་ནས་གྲ་སྒྲིག་གིས་རོགས་པ་བྱེད་ཐུབ། ད་ཡིན་ད་པྲེག་ཊིས་ཡིན་ད་ངས་མིང་རྒྱུ་ལ་ཡོད་པྲེག་ཊིས་དེ། ད་མིང་རྒྱུ་ལ་ཞུ་ནེམ་གི་འདུག་དཀོན་མཆོག་ཡ་ཡ། ཡ་བསྟན་འཛིན་ལགས། བསྟན་འཛིན་ལགས་ད་རེས་འདི་ CPR ཨ་ཝེར་ནེ་སི་སྦྱང་རོགས། འདི་སྦྱང་རྒྱུ་ད་ལྟ་འདི་ཀེམ་པེན་འདི་གི་ད་ག་གང་ཕན་ཐོགས་ས་རེད་བསམ་གི་འདུག་ཁྱེད་རང་གི་མ་འོངས་པ་མི་གཞན་དག་ལ། འདི་ཡག་པོ་འདུག་རོ། འདི་ང་ཚོ་ཚང་མས་བྱེད་ཐུབ་ཡ་རེད་འདུག་ཡིན་ནའི་གཙོ་བོ་དོ་སྣང་དེ་ག་རེ་བྱེད་དགོས་འདུག་མི་སུ་འདྲ་ཅིག་མར་ཚར་ཡོད་ན་མར་རིལ་ཡོད་ན། ཁོ་དང་པོ་བདེ་པོ་ཐང་པོ་ཡོད་མེད་དང་ཁོ་གི་ཁོར་ཡུག་ལ་ཡ་ཁོ་རང་དང་རང་གཉིས་སོ་སོ་ལ་གནོད་སྐྱེལ་གྱི་ཅ་ལག་འདུག་མི་འདུག་ཅིག་དང་པོ་ཨིན་སི་པེག་ཤན་བྱེད་དགོས་འདུག་ར། གཉིས་པ་དེ་ག་རེ་ཐག་ཉེ་ཤོས་ངོ་ཤེས་ཀྱི་ཡོད་ན་མེད་ན་རོགས་པ་ཅིག་སྐད་བཏང་དགོས་འདུག་སོ་སོ་རོགས་པ་ཡོད་པ་ཡིན་ན་འདུག་ད་དེའི་གནས་སྟངས་དེ་ཡག་པོ་ཡོད་པ་ཡིན་ན་ཁོ་ལ་གལ་སྲིད་ང་ཚོ་ CPR དགོས་ཡོད་ན་ CPR སྤྲད། ད་ CPR དེ་ཁོ་རང་ཚོ་ཊེག་ནིག་ལབ་སོང་། ལག་པ་གཉིས་ལོག་བྱས། ལག་པ་གཡོན་མ་སྒང་ལ་ལག་པ་གཡས་པ་དེ་འདི་བཞག་རོགས། ཨ་ནི་བོང་གུ་གི་དཀྱིལ་མ་ཞིག་འདུག་ནི་པལ་གཉིས་ཀྱི་དཀྱིལ་མ་ཞིག་འདུག་འུ་དེ་ལ་ཨ་ནི་ཨིན་ཅི་1་ཡང་མིན་ན་སེན་ཊི་མི་ཊར་4-5་ཅིག་གི་མར་གཏིང་ཟབ་པོ་མནན་དགོས་འདུག་ཨ་ནི་ཚར་30་མནན། དེ་ནས་རེ་སི་པོན་སི་སྤྲད་ཀྱི་ཡོད་ན་ད་ཨེ་ཌི་ཤི་ནལ་རེ་སི་པོན་སི་སྤྲད་ཀྱི་མེད་ན་ཨ་ནི་སྣ་ཁུག་བཀག་དེ་ནས་དེ་ཡར་བཀྱག་ཁ་དེ་ནས་དེ་མར་སྤྲད་དགོས། ཡ། ད་ནང་གི་དབང་པོ་འདི་ཚོ་ལས་ཀ་བྱེད་ཀྱི་ཡོད་པའི་གློ་བ་ལ་ཡ་དེ་ཨི་ཕེག་ཊི་འདུག་མཚམས་མཚམས་ཡང་ཆུ་ནང་ལྡིང་རྒྱུ་དེ་ཚོ་འདུག་འཕྲེད་ས་ལ་གནས་དགོས་འདུག་ཁ་ནས་ཆུ་ཐོན་དགོས་རེད་བ། ཆུ་ཨ་ལོ་ཡང་ད། ཁ་ཨ་ལོ་རྒྱག་དགོས། གཙོ་བོ་དེ་ང་ཚོ་སྨན་པ་ཕུན་ཚོགས་ལགས་རེད། སྨན་པ་ཕུན་ཚོགས་ལགས་ཀྱིས་འདི་འགྲེལ་བཤད་རྒྱག་སོང་། ཡ། འདི་གནས་མ་ཐུབ། ཨ་ནི་འདི་གཉིས་བྱས་སོང་། འདི་གཉིས་བྱས། ཀྲུ་ཏན་ཀྲུ་ཀེ་ནང་བཀག་བྱས་རེད། འདི་ནང་བཀག་ལགས་སོ། བསྟན་འཛིན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཀ་ཡི་རོ། འདི་མ་ལས་དེ་མ་བཞག་ཨ་ནི་ཀྲུ་ཀེ། ཨ་ལས་འདི་30་བྱས་ཚར་བ་དང་ཨ་ནི་འདི་གཉིས། གཉིས། འདི་སྣ་ཁུག་བཀག་མིག་ཁུག་རྒྱག་དེ་འདི་ལས་ཀ་འདི་འདི་ཞིག་རང་ཡོད་རོ། འདི་པྲེ་སི་བྱེད་རོ། ཌོག་ཊར་ཕུན་ཚོགས་ལགས་ད་ལྟ་དཔེ་ང་ཚོ་ད་ལྟ་འདི་རྩེད་མོ་རྩེ་མཁན་ཚང་མ་སླེབས་རོ། ད་ CPR ཨ་ཝེར་ནེ་སི་གི་རྒན་ལགས་ཀྱིས་ད་འདི་སྤྲད་རེད། ཅིག་ད་ལྟ་ང་ཚོ་ལམ་སྟོན་རོ་ཞིག་རེད། ད་འདི་ད་ལྟ་པི་ལེ་ཡར་སླེབས་རྒྱུ་ནང་ནས་རྒན་ལགས་ཀྱིས་ད་ག་འདྲ་མཐོང་འདུག་མ་འོངས་པ་ཁོང་ཚོ་གི་ག་གམ་ཁོང་ཚོ་གི་སག་སེ་སི་བྱེད་ཐུབ་ཀྱི་རེད། ཡང་ཕན་ཐོགས་ཐུབ་ས་རེད་བསམ་གྱི་འདུག་ཕན་ཐོགས་རེད། གང་ཡིན་ཟེར་ན། གང་ཡིན་ཟེར་ན་དང་ཤོས་ཁོ་ར་ལ་འདི་པི་ལེ་ཡར་དེ་ལ་ཕེབས་མཁན་མང་ཆེ་40 པི་ལ་སི་རེད་བ། 40 པི་ལ་སི་འདི་ཚོ་ཚང་མ་ཧའི་རི་སི་པེ་ཤན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཧའི་རི་སི་པེ་ཤན་ཨེ་ཐི་ལིཊ། ཨེ་ཐི་ལིཊ་ནང་ལོགས་ལ་ཡ་ཇིམ་བྱེད་མཁན། ཇིམ་བྱེད་མཁན་ནང་ལོགས་ལ་ཡ་སབ་ལི་མེན་ཊི་ལེན་མཁན། སྨན། ང་ཚོ་གཟུགས་པོ་ཡ་བོ་ཌི་ཨེན་ཧན་སི་བྱེད་དགོས། པྲོ་ཊིན་དང་མང་པོ་མཆོད་ཀྱི་འདུག་བ། འདི་ང་ཚོ་གཟུགས་པོ་གི་ལམ་སང་དེ་ག་རེ་འཇུ་གི་མ་རེད། ད་དེ་ཚོ་པྲོ་ཊིན་དེ་ཚོ་ང་ཚོ་སོ་སོ་ལུས་རྩལ་དང་རྩེད་མོ་ལ་དཔག་པའི་མཆོད་ཡ་ཡོད་རེད་བ། གལ་སྲིད་ང་ཚོ་ཇིམ་བྱེད་མཁན་གྱི་འདུག་པྲོ་ཊིན་དེ་ཚོ་མཆོད་ན་ཁོ་རང་ལ་འགྲིག་བསྡད་ཀྱི་ཡོད་རེད། གལ་སྲིད་ང་ཚོ་པི་ལེ་ཡར་ཞིག་གིས་ང་ཚོ་པྲོ་ཊིན་སབ་ལི་མེན་ཊི་ཧའི་ཨིན་ཊེན་སི་ཊི་སབ་ལི་མེན་ཊི་དེ་ཚོ་ལེན་སོང་ན་རེད་བ། ང་ཚོ་གི་གཟུགས་པོ་འདི་གི་དེ་ཡོང་མ་རེད། གང་ཡིན་ཟེར་ན་ང་ཚོ་གཟུགས་པོ་འདི་ ཕུཊ་བོལ་འདྲ་བོ་ཆ་སོང་ན་ཡར་མར་རྒྱུག་བསྡད་ཡོད་རེད་བ། ཧའི་ཨིན་ཊེན་སི་ཊི་གེམ་རེད། འདི་ནང་ལ་སི་ཊེ་རེ་སི་ཨི་མོ་ཤན་ཚང་མ་རི་ལེ་ཊེཌ་འབྲེལ་བ་ཡོད་རེད། ཇིམ་ནང་ལ་སི་ཊེ་རེ་སི་ཨི་མོ་ཤན་འབྲེལ་བ་ཡོད་མ་རེད། དངངས་སྐྲག་འབྲེལ་བ་ཡོད་མ་རེད། ཐོབ་ཤོར་འབྲེལ་བ་ཡོད་མ་རེད་བ། བྱས་ཙང་ཕུཊ་བོལ་ནང་ལོགས་ལ་ཡ་ཨ་ནི་ཐོབ་ཤོར་དང་དངངས་སྐྲག་གི་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་སྙིང་གི་ལས་ཀ་ཤུགས་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་སྙིང་གི་པམ་སྙིང་གི་ལས་ཀ་ཤུགས་ཆེན་པོ་ཡོད་དུས་ཁོ་ལས་ཀ་ཨེག་སི་ཊ་ར་ལོཌ་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་པེ་ཤན་དེ་སྔོན་ནས་ཧའི་རི་སི་ཡོད་ན། ཨ་ནི་རྒྱགས་པ་བྱས་ཁོ་ཨ་ནི་གཟུགས་པོ་ནང་ལོགས་ལ་ཡ་ཀོ་ལེ་སི་ཊོལ་མང་པོ་ཡོད་བསྡད་མཁན། ཨ་ནི་ཐ་མག་ཁོ་རོ་ནིག་སི་མོ་ཀར་དེ་འདྲ་ཡོད་བསྡད་མཁན་ཡིན་ན་ཨ་ནི་ཁོ་རང་ལ་ཡ་ཧའི་རི་སི་པེ་ཤན་ཆགས་ཀྱི་ཡོད་རེད། གལ་སྲིད་དེ་འདྲའི་འདྲ་བོ་པེ་ཤན་ཅིག་ཁྱེད་རང་ལ་ཕེབས་སླེབས་སོང་ན་རེད་བ། ཨ་ནི་with complaints of དབུགས་ག་རེ་དབུགས་བཏང་མ་ཐུབ་ཡ། chest pain། ཨ་ནི་རྔུལ་ནག profuse sweating། Sweating མང་པོ་བྱེད། Over sweating། རྔུལ་ནག་དེ་ཡ་དེ་གཟུགས་པོ་ནང་ལ་ཚ་བ་མི་དགོས་རྔུལ་ནག་གྲང་མོ་གྲང་མོ་ལག་པ་འཆང་སོང་ན་གྲང་མོ་གྲང་མོ་ཅབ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 ་བྱས། དེ་འདྲའི་ཊའིབ་གི་ཨ་ནི་པེ་ཤན་ཕེབས་སོང་ན་ཨ་ནི་ལམ་སང་CPR གནང་ཡ་རེད་ཟེར་བ་ཞུ་ཡ་འོ་དེ་འདྲ་རེད། ལགས་སོ། ཐུགས་རྗེ་གནང་། ད་འདི་ད་ང་ཚོ་ད་ལྟ་འདི་CPR ཨེ་ཝེར་ནེ་སི་ལ་པི་ལེ་ཡར་ད་ལྟ་མང་པོ་ཞིག་སླེབས་འདུག་ཨ་ནི་ཀེམ་པེན་སག་སེ་སི་བྱུང་བསམ་གྱི་འདུག་ག་འདྲ་འདུག་བསམ་གྱི་འདུག་ལའང་ཁོ་རང་ཚོ་ལ་ལམ་སང་ཨའི་ཌི་ཡ་ཞིག་སླེབས་ཀྱི་འདུག་བ། མི་གཅིག་ཐོབ་ཚུལ་ག་རེ་མི་རེད་སོང་ན། བྲང་ཁོག་ན་གི་འདུག་དབུགས་བཏང་ཡ་དཀའ་ལས་འཕྲད་ཀྱི་འདུག་ཟེར་ན་ལམ་སང་ང་ཚོ་གི་འདི་སྤྲད་ཡོད་རེད། འདི་མངོན་ག་རེ་རི་ཡལ་ལའིཕ་ནས་མངོན་གསལ་སྔོན་མ་ང་ཚོ་སྦིར་ལ་ཡ་དེ་འདྲས་ཅིག་བྱུང་བ་རེད། དེ་ནས་སྐུ་ངོ་ཅིག་སྒང་ལ་ཡ་སྡིངས་ཆའི་སྒང་ལ་ཡ་སི་པིཆ་ན་ཀོ་མེན་ཊི་གསུང་ཞུ་དུས་ཙམ་པ་ལ་ཡ་ཁོ་རང་ལ་ཧར་ཊི་ཨེ་ཊེག་བྱུང་སོང་བ། ཧར་ཊི་ཨེ་ཊེག་བྱུང་དུས་ན་ལམ་སང་ང་ཚོ་གི་CPR སྤྲད་པས་ཁོ་རང་ལམ་སང་དྲན་པ་སོས། ད་འདི་ཡི་དེ་འདྲས་ཀྱི་ཁོ་རང་སྲོག་སྐྱབས་ཐུབ་པ། ད་འོ་འདི་གི་ད་ནི་ཅིག་ག་རེ་ད་འདི་ཌོག་ཊར་ནང་བཞིན་ག་རེ་གཤག་བཅོས་བཏང་ཡ་དེ་འདྲས་གལ་ཆེན་པོ་ཡོད་པ་དེ་ཡིན་ནི་དུས་དང་སྐབས་ལ་དཔག་པའི་འདི་དཔེ་གལ་ཆེན་པོ་རེད།